ཡ་ད། རྣམ་རྒྱལ་ང་གཉིས་རེ་ཌི། རྣམ་རྒྱལ། ཆོག་ཆོག་ད་རྣམ་རྒྱལ། རྣམ་རྒྱལ། ཆོག་ཆོག་གནམ་གཤིས་གྲང་མོ་ཞིག་པེ་རིས་སྐད་ཆ་ལྟར་གནམ་གཤིས་ཀྱག་ཀྱག་ཞིག་རྒྱ་གར་སླེབས་དུས་ཚད་པོ་ལུང་པ་གང་ཚང་དེ་སླེབས་པ་དང་གནམ་གཤིས་གྲང་དྲགས་འདུག་ང་དེ་རིང་ང་རང་ལ་ཧའི་ནེག་ཁ་ཤས་ཅིག་ཉོ་དགོས་ཡ་ཡིན། ཨ་ནི་འོ་དེ་ཉོ་ག་ཐོན་བསྡད་ཡིན། ད་དེ་རིང་ཀེམ་ར་ཁྱེར་མེད། ཅ་ལག་བཙོང་ཡ་ཁ་ཤས་ཅིག་ཡོད་དེ་བཙོང་། འདི་ནི་མཉམ་དུ་ཤེར་ཏེ་ལ་ཤོག་ལ་ཟ་ཅ་ལག་དེ་ཤེར་ཏེ་ལ་རྒྱག་ག་འགྲོ། ཨ་ནི་ཁྱོད་རང་ཚོ་ཅ་ལག་ཉོ་འདོད་ཡོད་ན་ངའི་ག་ཅིག་ཨིན་སི་ཊ་གྷ་རམ་དེ། འདུག་ཨིན་སི་ཊ་གྷ་རམ་གྱི་དེ་ལ་ལྟ་དང་། ནིའུ་ཨའི་ཊེམ་ལ་བྲིས་འདུག་འོ་དེ་ནང་ལ་ཁྱོད་རང་ཚོ་ཅ་ལག་ག་རེ་དགོས་ཡོད་ན་པར་རྒྱབ། ཨ་ནི་ང་ལ་བསྐུར་ན་འགྲིག་གོ་རེད། ད་ད་ལྟ་དེ་ཤེར་ལེ་ལ་བསྐྱལ། དང་པོ་གག་དང་ལིའུ་ལ་བསྐྱལ་འགྲོ་ཡིན། ད་དེ་རིང་ཤེར་ལེ་འགྲོ་མཉམ་དུ་ཉོ་ཆ་ཡི་རྒྱག་དགོས་ཡ། རྣམ་རྒྱལ་རེ་ཌི་ར། ཡ་ད་ཐོན་འགྲོ་ར། ད་དེ་ནི་ར་རླུང་ཧེ་ཞེ་ན་ཚོགས་ཀྱི་གེར་ད། ད་དེ་ནི་འགྲོ་ད། དེ་རླུང་ཧེ་འདུག་ཅེས་ར་གི་ར། ད་ག་ཚོད་བཟོ་ལྟ་བཟོས་ར་ཚང་མ་ལ་ར། ཨ་མ་ད་ཡང་སོ་ད་དེ་ད་ད། བེ་བི་ཧེར་ག་ཚོད་ད། ཨ་དི་ཝ་སི་ཨོ་ཡིལ། ཞུ་དགོས་ཟེར་ད། རྣམ་རྒྱལ་ཁྱེད་དུ་ད་ཨ་དི་ཝ་སི། ཟུ་མར་དུ་ལོ་མི་དུ་ཟུ་མ་ཉུ་མ་ཤི། ཨ་དི་ཝ་སི་ཨོ་ཡིལ་ཆུ་ཡས་ན། ཨ་ན་ནམ་པ་ནི་ག་ཅི་དེ་གན་ཅར་ད་ཆུ་ར། ཀེ་ར་ནི། ད་ད། ད་གོ་དུང་འདི་ལྟ་ཡིན་པ། ཟ་ར་ཤི་ཤི། ལན་འདུག་ད་འདི་ལྟ་རེད། ཁྱེད་པ་ཤིབ་ཤིབ་ནི། ན་རོ་པེ་ད། ཤོ་ག་པེ་ད། ད་དེ་ཤེར་ལེ་ལེ་ས་ད་ད་སྙིང་རྗེ། འདི་སེ་ཤི། ཡ་ད་ང་ཚོ་ཡུ་ནི་ཀློ་ཡོད་ན་མེད་ན་ཡུ་ནི་ཀློ་ལ་ཐུག་ར། རྣམ་རྒྱལ་ང་གཉིས་བ་ལ། C'est bon ? ཡ་ད། Non, moi je parlais sur l'écran. Ouais, il y avait un message, mais ཡ་ད། རྣམ་རྒྱལ་ང་གཉིས་ཤོ་པིང་བྱེད་བྱེད་ག་རེ་ཉོས་རྣམ་རྒྱལ་བསྟན་ད། ཡ་སྐད་ད། འདི། སྦྱིན་བདག་སུར། སྦྱིན་བདག་དེ་རིང་གང་ཞིག་སྐྱེ་དམན་གྱི་སེམས་པ་དཔེ་སྐྱིད་པོ་འདུག་ལགས་ས། སེམས་པ་དཔེ་སྐྱིད་པོ་འདུག་ལགས་ས། གར་གྱི་ཉིན་ཉོས་ལེ་ད། མར་ད་ཨེ་འདྲ་མར་ད། སྦྱིན་དགོས་འདུག་ལག་པ་འཆང་གི་འདུག་ར་ཨ་ནི་ཨ་ནི། ང་ཉོ་དགོས་བསམ་སོང་ང་སྦྱིན་དགོས་འདུག་མེད་རེད་བ་ལབ་འདུག་ར། ངས་ཨོ་ཀེ་མེད་ན་མེད་ཉོས་ལེ་གོན་ནི་ལྟ་ལེ་ར། གོན་ནི་ལྟ་གཙང་མ་བྱེད་ས་པེ་ཤ་དེ་ས་དེ་ལ་ར། ཡ་སྐོར་ར་རྒྱག་ག་བྱེད་དུ་མ་སྐོར་ར་རྒྱག་དེ་གི་པེ་ཤ་ངས་སྤྲད་འོ་ལེ་མ་ག་ཏོ་འོར་བཅོས་ཤིག་དེ་རྗེས་ལམ་སེང་མར་ད། ལམ་སེང་ཨེ་འདྲ་ཅིག་མ་རེད་མ་རེད་ཨེ་འདྲ་མ་རེད་ད། སེམས་པ་འགྱུར་གྱི་ར། གོས་ཐུང་རྐང་གཅིག་ཉོ་དགོས་ལབ་ཚར་ར་ངེད་ཀྱིས་ད་ང་པེ་ཤ་དེ་ག་འགྲོ་སྐོར་ད། པ་ལོ་དེ་ཤོད་དེ་ཤོད་ད་ལ་དེ་ལ་ཀ་ལར་གསུམ་བཞི་འདུག་ར། ད་ཁོ་གཅིག་ལེན་ད་གཅིག་ལ་གཅིག་ཉོ་ཡ་ལེན་པ། ངོ་ཚ་ཡ་ཆེ་མི་འདུག་ཀ་ལར་བཞི་ལ་འགྲོ་ཟེར་གི་པ་ལོ་དེ་ལ་ཀ་ལར་བཞི་འདུག་ལ་ཟེར། ང་ག་རེ་ཀ་ལར་ཅོ་ཡ་བྱེད་བོར་ངེ་ནི་ཡ། པིས་གཅིག་ཡ་འདུག་གོ་ལ་བོར་སོང་ཉེ་ད་བོར་འགྲོ་ལེན་སེམས་པ་འགྱུར་འགྲོ་འདུག་ད་ལེན་པ། ང་རང་ལ་ཨིན་ནར་ཁ་ཤས་ཅིག་དང་། རྣམ་རྒྱལ་ལ་ཨིན་ནར་གཅིག་ཉོས་ཡིན་ད་དགུན་ཁ་སླེབས་འགྲོ་ལ་ཡང་། སྐྱོལ་ཏེ་ལུ་དེ་ན་ཨིན་ནར་ཡོད། དྲན་པ་བརྗེད་ཁོ་རང་། མ་ཉོན་ཏག་ཏག་ད་ང་རང་གོན་ཡང་ཁ་མེད། རེད། ཡ། ད་དེ་ལྟ་ཡིན་ད་ར་དེ་ལ་མེག་ཌི་དང་KFC་དང་ཨིན་ཌ་ཅན་མགོ་ནི་པེ་རིས་ལ་སླེབས་ས་ཅིག་ལ་ཌའི་ཊིང་བྱས་ཡིན་པ། ད་ང་གཉིས་ཁ་ལག་ཅིག་ཟ་ག་འགྲོ་དགོས་བསམ་ཉིན་གུང་ཁ་ལག་ར། ཨ་ནི་རྣམ་རྒྱལ་ང་གཉིས་ཉིན་གུང་ཁ་ལག་ག་པར་ཟ་ག་འགྲོ་ཡིན་པས། ད་ང་གཉིས་དེ་ཆེད་དུ་ལྟ་འདུག་གོ་འདུག་རེད་བ། ང་གཉིས་ཀྱི་ཝན་ཨེན་ཨོན་ལི་ལྷ་ས་བོད་ཐུག་དེ་འགྲོ་ན་ཡག་ས་རེད། གནམ་གཤིས་གྲང་མོ་འདུག་བ། འདི་ཟ་ན་ཞིམ་གྱི་རེད་དེ། འདི་འགྲོ་ལ། ཟླ་བ་གཅིག་འགྲོ་ར་བ། རེད་རེད་རེད། ལྷ་ས་བོད་ཐུག་ཅིག་འགྲོ་མ་རེད། རེད་རེད་ཡ་ཡ། ཨ་ནི་ལྷ་ས་བོད་ཐུག་ལ་བྱེད་ཆོག་པ་བྱེད། ཡ་ཟླ་བ་གཅིག་ཟེར་ནས་ལྷ་ས་བོད་ཐུག་སླེབས་ར་ད། ཌི་ཛའིན་གང་ཚ་ཅན་ཅིག་རེད་ཤོག་བ། ཤ་ཏ་རི་པུ་འདྲ་མ་རེད་བྱེད་ཤིག་སྟེ། དཀོན་མཆོག་གང་ཡིན་དེ་མེད་ཀྱི་འགྲོ་ཟེར་ཤིག་ང་གི་སེམས་ཚོར་ཅིག་ཟེར་ཤིག་ཡ་ད་ཡང་། ངས་ཅིག་པུ་ལེར་ད། ཅིག་གི་རྣམ་རྒྱལ་གྱི་ཅིག་ཤ་མེད་དག་པ་གི་ནང་བཞིན། ས་རྣམ་རྒྱལ། क्या फीलिंग आ रहा है? गजब बेइज्जती है। ཚོར་བ་ག་འདྲ་འདུག་ལེ། ད་ཡང་མགྱོགས་པོ་ཞིག་ཟ་འོ་ར་དེ། ང་ཚོ་གི་དེ་གནམ་གྱི་ས་ད་ང་ཡི་དེ་ལྟ་ར་ཡིན་པ། ཁ་ལག་དེ་ང་ཚ་ཟེར་འདི་མ་ང་འདི་ག་བ་གོ་ར། དེ་ཡང་གནམ་གྱི་ང་གཉིས་ཀྱི་ཕེ་བ་རི་ཊི། གནམ་གྱི་ནི་སྐད་ཆ་སྐོར་ཤེས་མི་འདུག་ཟ་ར་ར། གནམ་གྱི། ཕོན་གལ་ཆེན་པོ་མ་རེད་ཕ་ཤ། དེ་དེ་ཟེར་དེ། ཨོ་ད། མོག་མོག་ཁོ་ཚོ་ཅིག་ཏྲ་ར་དེ། མོག་མོག་ཞིམ་པོ་ཞུ་ཡོད་ད། ཀྱང་། གནམ་གྱི་དེ་ཁ་བེ་ད། ཝའོ་དེ། མོག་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 ཅིག་ད་འོ་མ་རེད། ཨ་མ། ཨ་མ་ཆུ་བེ་རེད། མོག་མོག་ཡོད་ཞིམ་པོ། མོག་མོག་དངོས་གནས་ཞིམ་པོ་རེད། ཉི་མ་དེ་སྲིན་ཆུ་ཡོད་ད་ཆེ་རུ་བཏང་ཞིམ་པོ་ད། ཡོད་ཞིམ་པོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་ད་ཕུལ་མེག་ཨབ་འགྲོ་གཏོང་གི་ད། དེ་རིང་ངེད་ཀྱི་ཁ་རི་ན་ཀ་པུར་གྱི་སི་ཊའིལ་འདི་ལ། དམར་པོ་སེ་ཇའོ་འདི་སེམས་པ། ད་ང་དེ་རིང་ཤེད་ལེ་ལ་ད། ད་ཨེ་ས་ཕ་མ་ལས་ཀྱང་མ་ཆེད་དུ་ད་ཨིན་ཊར་བིའུ་འགྲོ་ཅིག་ལེན་ཡིན་ལ་ཟེར། རྣམ་རྒྱལ། རྣམ་རྒྱལ། ང་ལ་ར་པོཌ་ཀ་སི་བྱེད་ག་ཤོག་ལ་ཤི། རྒྱུ། ད་ཅི་ག་ལེ་བ་དེ་ལ། ད་ཅི་ར་ཁོ་ལ་མེད་རྒྱུ། ཨེ་ལ་སི། པོ་སི་ཀར་ལ་ན་ཁ་ལོ་གོ་རེད་ལ་སི། མ་ཡིན་པ་སྐད་ཆ་དྲིས་རོགས་ཡ། ང་ངོ་ཤེས་ཀྱིན་པ་མ་རེད་ཆོ། པོཌ་ཀ་སི་ལ་ན་ར་རྣམ་རྒྱལ། དེ་ད་ད། རྣམ་རྒྱལ། པོ་སི་ཀར་པོ་སི་ཀར་དེ་ཅི་བྱ་གོ་མེད། མ་རེད་པོ་སི་ཀར་མ་རེད་ལེ་དེ་ད་ད་དེ་ད་ད། ག་རེ་ག་རེ་ག་རེ་ལྟ་བ། ཁྱེད་རང་མ་དེ་ད་ང་ཡག་པོ་ཅིག་སྐད་ཆ་ཞིག་ད། ཡ་ག་རེ། པོཌ་ཀ་སི་ལ་འོ་ར། མ་དེ་དྲི་བ་དྲིས་ལན་འགྲོ་དྲིས་ཅིག་ཡོད། ད་ལྟ་དེ་ཨོན་ལི་མ་དར་ཧུཌ་ག་ཅིག་ད་ཨ་མ་ཅིག་ར། འོ་དེ་འདྲའི་འགྲོ་སྐད་ཆ་འགྲོ་ཅིག་ཡིན་ཟེར་དྲི་བ་དྲིས་ལན། འགྲིག་གི་ར། དྲི་བ་དྲིས་ལན་ཅིག་ཞུ། ག་རེ། ང་འགྲོ་ཡ་འདི་ག་རེ། པོཌ་ཀ་སི། དྲི་བ་དྲིས་ལན་ཅིག་རེད། པོ་སི་ཀར། པོ་སི་ཀར་པོཌ་ཀ་སི་ཧ་གོ་མེད། པོཌ་ཀ་སི། པོཌ་ཀ་སི་ཡིན་ན། པོཌ་ཀ་སི། པོཌ་ཀ་སི་ཡིན་ན་པོཌ་ཀ་སི་ཡིན་ན་ཧ་གོ་མེད། ཕེ་ཀྲུ་ཆི་འགྲོ་འདོད་ཡོད་ན། ཞེ་དྲག་ལབ་མེད། ཨ་མ་མ་བྱེད་དུ་ར། So that's why ད་ང་འགྲོ་ཡ་ར་ག་འདྲ་བྱུང་གི་ཡོད་ང་ཧ་མ་དྲི་བ་ག་རེ་ཡིན་པ་ང་ར་ཡག་མེད་ར། ཨ་མོ་ག་རེ་དྲིས་ན་ཨ་ནི་འོ་དེ་ལན་སྤྲད་ཡིན་པ། ང་འགྲོ་བྱས་ན་དྲང་པོ་ཤོད་ར། ལའིཕ་ནང་ལ་ཅོ་ཕར་སི་ཨིན་ཊར་བིའུ། ངས་ཀྱི་ཕར་སི་ཨིན་ཊར་བིའུ་འགྲོ་རེད། ཨ་ནི་ད་ག་ལ་འོར་ད། ང་ཞེ་ས་ཡིན་འདྲེ་དང་སྐད་ཆ་མི་ཁ་ཤས་ཤེས་པའི་ཁེའུ་དང་ང་འདྲེ་ཤེས་ཁེའུ་ཆེ་མེད་ར། ག་རེ་ཁོག་པ་ནང་ལ་ཡོད་བ་ཅིག་ར་དྲི་བ་ཅིག་དྲིས་ར་ལན་ཅིག་ཡོད་ར་འོ་དེ་ཏག་ལ་འདྲེ་ཞིག་ཡོད། འདི་ལ་ཡང་འདི་ལ་ན་འགྲིག་གི་ཡོད་ན་འདི་ལ་ན་འགྲིག་གི་མེད་ན་ལས་ཀྱང་ང་འོ་དེ་ཁེ་གི་མེད་ཨ། འདི་ངས་ཀྱི་མའི་ནས་པོའིན་ཊི་ཨན་སྐབས་རེ་ནོར་འཁྲུལ་ཤོར་རེ་ཀྱང་ཤེད་དེ་ཡར་མ་ལ་ཏག་ཏག་ལས་ལ་ན་ཏག་ཏག་ལས་ཀྱང་ཨེ་འདྲེ་འགྲོ་ཅིག་ཚད་ཡོད་དུ་ར། ད་ཨང་མ་སི་ད་རིང་གི་ཉིན་མོ་འདི་ག་འདྲེ་འགྲོ་ཅིག་འགྱུར་གྱི་ཡོད་ན་མཉམ་དུ་ང་བཙོང་ཡ་ཅ་ལག་ཁ་ཤས་ཅིག་ཡོད་ཨ། འདི་ཚོ་ཁོ་ཚོ་ལ་ཤེད་ལེ་ལ་ཤོར་ལ་ཡིན་པ། ཁོ་ཚོ་ལ་ཅ་ལག་དེ་ཤེད་ལེ་ལ་ར། ཅ་ལག་ཚང་མ་སྤྲད་པ་བྱས། ཨ་ནི་བཙོང་ཡ་ག་ཅིག་ཡོད་ར། ཁོ་ཚོ་གུ་རུབ་གུ་རུབ་བན་ཌལ་བན་ཌལ་ཚོ་བྱས་ད་དེ། ཨ་དོ། ཨེ་ཧ་དོ། ད་འདི་གང་འདི་ནང་ལ་ར་མི་བཞི་གི་ཅ་ལག་ཡོད་རེད། དོན་དུ་སའིཌ་ལ་ད་པར་ཕིའུམ་དང་སུ་པན་ལས་ཤི་ར། དེ་དོ། སུ་པན་འདི་ང་སྐྱོ་རེད། དོ། ད་འདི་ཚོ་ཁྱི་འགྲོ་ཡ་རེད་མཉམ་དུ་ར། མཉམ་དུ་ཁྱི་འགྲོ། ཨ་ནི་ཕ་གི་ལ་ལས་ཀ་ཚར་བ་དང་ནི་ཁོ་རང་ཚོ་ཆུ་ཚོད་2་དང་ཕྱེད་ཀ་ལི་གི་ལ་ས་ཁོ་རང་ཚོ་ཅ་ལག་ཚང་མ་ཁྲིད། འདི་ནི་ང་དགོང་དག་རོགས་པ་མཉམ་དུ་འགྲོ་དགོས་ཡོད། ཡ་ཡ་ཨ་ནི་ཚང་མ་ལོ་ལ་བྱེད་ཆོག་པ་བྱེད་ཨ་ནི་སྟོན་གི་སྟོན་གི་བྱེད་གོ་ད་རིང་ང་ག་བ་འགྲོ་གི་འདུག་ག་འདྲ་ཡོང་གི་འདུག Let's see ར། ཨོ། ད་ཊེཌ་དཀོན་མཆོག་ག་ཅི་ཧེར་ཀ་ལར་ཅི་ཡོད་ར་ད་མི་མང་ཆེ་ངས་པྲེང་བཟོ་གི་འདུག་གོ་ཚུགས་མི་འདུག་ཀ་ལར་ཨེ་འདྲ་ཤ་ཚ་བོ་ཆ་ཤི། ང་དེ་འདྲ་རང་དམིགས་ཡུལ་ཡོད་ཨ། ཀ་ལར་ཨེ་འདྲ་འགྲོ་སོ་བར་འགྲོ་སིམ་པལ་བྱེད་ར་ཧར་པོ་ཧར་པོ་མེད་རྒྱུ་ཨེ་འདྲ་བྱེད་ཡ་གི་བསམ་བློ་ཡོད་ད་ར། ད་དེ་རིང་ང་མགོ་བཀྲུ་ར་ཡ་ཁ་སང་མགོ་བཀྲུ་མེད། གོ་ཊུ་ར། དེ་རིང་ཀ་ལར་དེ་མཐོང་སོང་། ངས་ཁྱོད་རང་ཚོ་ལ་སྟོན་དགོས་བསམ་སོང་ར། སི། ཡ་ཡུལ་སྙིང་རྗེ་མོ་ཤ་ཚ་པོ་དཔེ་ཆ་ཤ། ང་ཀ་ལར་དེ་འདྲའི་རང་གི་དམིགས་ཡུལ་ཡོད། ང་རང་ག་ཅི་ར། སེའུ་སེ་རྐྱང་བཟོས་ན་ང་རང་ཚོ་གདོང་པ་རྒན་གོག་འདྲ་བོ་མཐོང་གི་ར་གོ་ཡ། དེ་སྔོ་ལ་སྐྱོ་འདྲ་བོ་མེད། གདོང་པ་ཨེ་འདྲ་འདྲ་བོ་མཐོང་གི་རེད། བེད་ནག་པོ་ནག་རྐྱང་བཏང་ན་སྒུར་ཡ་འདྲ་བོ་མཐོང་གི་འདུག་སོ་འདི་ཀ་ལར་འདི་བེ་སི་ཊི་ཀ་ལར་རེད་ཤག་ང་རང་ལོ་ད་པ་ཨ་ལེན་པོ་འདུག་མི་འདུག་ད་ང་དཔེ་ནག་འགྲོ། ད་དེ་རིང་མགོ་བཀྲུ་ར་འོ་དེ་རེད་ད། ཁ་སང་ནི་མགོ་བཀྲུ་ཡ་ར་མ་ཟེར་ཡག་པོ་བྱས་ནི་ར། So that's why ཀ་ལར་མཐོང་མི་འདུག་ད་དེ་རིང་མགོ་བཀྲུ་ར་ཀ་ལར་ཡིན་མདོག་ཁ་བྲལ་མཐོང་འདུག་ཝའོ། ཨ་ཧ། དེ་རིང་ངའི་སྐྲ་གཞུང་ཆེ་དེ་ཚོ་ཚང་མ་བརྙན་བཤད། རི་མོ་དེ་ཚོ་དེ་བ་བྱས། ཡ་ད་སླེབས་སོང་ཨ། གཡག་ཆུང་ཟ་ཁང་ཟ། ལི་ཊལ་གཡག་ཟ་ར། ད་དེ་ར་མཐོང་ད། ཏི་བེ་ཊན་མོ་མོས། ཧི་མ་ལ་ཡན་སི་ཊི་རི་ཊི་ཕུཌ་ཟ། ཚང་ག་ད་ད་ཁོ་ཚོ་ལ། ཚང་ག་ཡོད་ཚོད་དུ་ལའིན་འགྲིག་གོ་ཤུགས་ཀྱི་ལེ་ལོ་ཅན། ཁོ་རང་ཚོ་དབྱིན་ཇི་ནང་ལ་ཡོད་ཡོད་འདི་ཡོད་ཟེར་ར། ཁེ་རེ་ཟི་ཡོད་ཡོད་ཡོད་སྐྱོད་ཅན། ནས་ཟས་ད་ཁ་སང་ཉི་མ་ང་ཚོ་སླེབས་རེད་ཞིམ་པོ་ད་དཔེ་བྱུང་ཟེར་ར། ད་དེ་རིང་ལྟ་གོ་ག་འདྲ་རེད་ཅིག་འདུག་མི་འདས། དེ་ནི་མ་སྐས་འཛེག་ནི་མ་སླེབས་པ་ད་ར། ཏྲན་ཏྲན་ཨེ་འདྲ་རེད་རེད། སྐས་འཛེག་ནི་མ་སླེབས་པ་ད་ཨེ་འདྲ་ཞིག་སྐྱིད་ཉམས་པོ་དཔེ་ད། དེ་ནི་འདི་བསྡད་ས་ར་གུ་རུབ་གུ་རུབ་བསྡད་འདུག་དེ་འདི་ནང་ལོགས་ལ་འགྲོ་ན། ཏྲན་ཏྲན་ལ་ཇ་ཏིས་ཀོ། ཏྲན་ཏྲན་དེ་ཀ་ར་ཨོ་ཀེ་བཏང་ཡ་དེ་འདུག་འདི་ནི་ཕར་ཅིག་འཇོག་དང་ཀེམ་ར་འགྲོ་མེད་ལས་འདུག་ཀེམ་ར་བེད་འདི་ནང་འགྲོ་ཐག་ཆོད་ཤིག་ཨོ་ཁེ། ཏྲན་ཏྲན་ལ་ཇ་ཝ་ལ། དེ། ཁྱེད་རང་ཚོ་ཞེ་འགྲོ་བྱེད་ད་མང་ཅིག་མཐོང་ད་ཚར་ར་ད། ད་ངའི་ག་ཅིག་བི་ཝར་ཁ་ཤས་ཅིག་མཐོང་མེད་ན་ནི་འདི་རེད། གཞས་བཏང་ས་འགྲོ་ཡ། གཞས་འགྲོ་བཏང་འགྲམ་ཉེ་འགྲོ་བཏང་ཁོ་རང་ཚོ་གཟའ་སྤེན་པ་དེ་མ་ཅིག་ཚུགས་ཀྱི་ཡོད་བསམ་སོང་ངས་མ། ཇི་ཉོ་ད། ད་དེ་ཕྱི་ལོགས་རླུང་ག་འདྲ་གི་ཡོད་ད་ད། ཡ་ད་དེ་ལྟད་མོ་ལྟ་ག་སླེབས་ཡིན་པ། ད་རིང་གི་ལྟད་མོ་ལྟ་མཁན་རོགས་པ་དེ་ཁོ་རང་གཉིས་མཉམ་དུ་ལྟད་མོ་ལྟ་ག་སླེབས། པིག་ཅར་ཡོད་ལྟད་མོ་ཆེན་པོ་ལ་ཡ་ད་ག་ཅིར། ཡ་ད་ཊིན་ཊིན་ཨིན་ཕ་རིས་ཉོས་ཤིག་ག་ལེ། ད་རིང་ལྟད་མོ་ཀལ་ཧོ་ན་ཧོ། འདི་པིག་ཅར་མིང་ག་རེ། ཀུ་ཅི་ཀུ་ཅི་ཧོ་ཏེ། ཀུ་ཅི་ཀུ་ཅི་ཧོ། པིག་ཅར་མིང་ག་རེ་ད་ལ་ད། པིག་ཅར་ད་ལེ་གྱུར་ད་ད། པིག་ཅར་ད་ལེ་གྱུར་པིག་ཅར་མིང་ཤིང་མེར་ད་ད་ཉིས་ཆ། ག་རེ་བོད་པ་ལྟད་མོ་ལ་མིང་ག་རེ། བོད་པ་ལྟད་མོ་རེད། བོད་པ་ལྟད་མོ། ཨ་ཙི་ཤིང་ག་རེ། ཡ་ད་ང་ཚོ་བོད་པ་གི་ལྟད་མོ་ད་ལེ་རེད། བོད་པ་ལྟད་མོ་དེ་མིང་ལ། ལི་ལི་པོ། ལི་ལི་པོ། ཡ་ཕོན་སེ་ན་ཡིན་དོ་ན་ག་ས་ལི་པོ་ཏྲོ། ལི་པོ་ག་རེ་ནི་ང་ཚོ་གཅིག་ཡོད་ཡ། ག་ལ་ཡི་རེད། ལི་པོ། ལི་པོ། བོད་དང་འདི་གི་སྒྲུང་རེད་ཤག་ར། བོད་རང་གི་སྒྲུང་རེད་ཤག་སི་པེ་ཤ་ལི་ཏི་པེ་ལ་འབྲི་དོ། ཏི་པེ་ལ་གི་ཚིག་དེ་མཐོང་བ་དང་ད་ག་ལས་སྐྱོ་ཡིན་པ། ད་ང་ཚོ་དེ་རེད། ད་ང་ཚོ་ལྟ་མཁན་ང་ཚོ་གསུམ་མ་ཞིག་མེད། ཨ་ནི་ཁོ་འགྲོ་བྱས་ན་ད་ད་རིང་ར་འདི་ཀོན་ཊེན་ཊི་འདི་ང་ར་རང་ལ་སྤྲད་ཡིན་ཟེར་ར། ཁོ་བཟོས་མེད་ལ་སྙིང་ལ་རྡོ་བཞག་བསྡད་ཡིན་ཟེར་འདི་ཀོན་ཊེན་ཊི་འདི། ཁོ་ག་ཅི་ཡུ་ཊུབ་ཆེ་ནལ་མིང་ལ་ཊིན་ཊིན་ཨིན་པེ་རིས་ལ་ནི་ཁོ་ཡུ་ཊུབ་ཆེ་ནལ་ཡོད་ལ། ཁ་སང་ང་གཟི་ཉོས་སོང་། I'm so fortunate. ཨ་ནི་ཁྱོད་རང་ཚོ་ར་པེ་རིས་ནང་ལོགས་ལ་གཟི། ཨ་ནི་གར་འདུག་ཡང་དུ་གཅིག་འདུག་ཡང་གར་ཐང་ག་བྱུ་རུ་འདུག་བྱུ་རུ་དང་ཡང་འདྲ་མ་གལ་སྲིད་ཧ་གོ་ཡ་ན་ཁོ་ག་ཅིག་ལྟ་ད་ར། ཁོ་ལ་ཡོད་ཡོད་ཁྱེའུ་ར་ཞིག་གི་གཟི་སྒོར་མོ་ག་ཚོད་ལ་70་ལ། གཟི་སྒོར་མོ་70་བཙོང་ང་1700་བཙོང་ཡིན། བཙོང་ཡ་ར་1000་ག་ཚོད། 1700་ལ། 1700་ལ་བཙོང་དུ་སྒོར་མོ་70་གི་གཟི་དེ་ར་1700་ལ་བཙོང་། ང་ད་ཧང་སྐོར་སང་ཚ་ད་ཅི་ཡོད་ཨ་མ་ལིས་སྟོན་ར་ཧང་འགྲོ་སང་ཚ། ཁྱེད་རང་ཚོ་གལ་སྲིད་ལྟ་ཡ་ན་ཁོ་ཅིག་ཡུ་ཊུབ་ནང་ལྟ་ད་ར། དེ་ངས་བཞག་གོ་ར་ཁོ་ཅིག་ཡུ་ཊུབ་དེ་བི་ཌིའོ་འདི་ལྟ་ཡར་ད་ཡང་། རྗེས་མ་དེ་ར། བོད་པ་ལས་ཤིག་བོད་པ་ལས་ཤིག་བོད་པ་འདུག་བོད་པ་འདུག་ད། བཀྲ་ཤིས་བདེ་ལེགས། བོད་པ་ཨ་ཅག་གཉིས་ལས་ཤིག་བོད་པ་པིག་ཅར་བཏང་ལེན་པས། དེ་དེ་དེ། ད་ནོར་སླེབས་པ་ཤོག་མགྱོགས་པོ། དེ་ད། ནོར་མགྱོགས་པོ་སླེབས་པ་ཤོག་དེ་ད་ད། ནོར་ནོར་ར་ཟེར། དེ་ད། ནོར་གྱི་ལ་ཛམ་བྷ་ལ་གོན་ནས་བསྡད་ཡོད་ད། ཛམ་བྷ་ལ་ནོར། Merci beaucoup ཨ་ཙི་རེད། དེ་རྒྱ་བུ་མོ་བོད་པ་བུ་མོ་དེ་ཁ་སང་པོ་འགྲོ་ཅི་འདུག་གི། 32། ལགས་སོ་ཐུགས་རྗེ་གནང་། ཨ་ཙི་རེད། पॉपकॉर्न, बड़ा बड़ा पॉपकॉर्न खाएगा। རྫོགས་སོང་ཕྱེད་ཀ་ནི། ད་དེ་ཤ་ལས་ག་ཅི་དེ། ཡ། རྒན་གོག་མང་པོ་སླེབས་འདུག་ད། ང་ལ་འདི་དཀོན་མཆོག་ད། ཡ། མི་ཧང་ཆེན་པོ་འདུག་ད། སིཊ་ག་ཚོད་རེད། སིཊ་མང་པོ་ཡོད་རེད་ཡོད་མ་རེད། ཡོད་མ་རེད། དང་པོ་ཁྱེད་རང་རང་རྒྱུགས། ཤོད་ད་ཤོག་ད་ཁྱེད་རང་ཁྱོ་ག་དེ་ཅིག་དང་པོ་ཁྱེད་ཡོད་མ་རེད་མ་རེད། ཞེ་བོ་ཅིག་ཉན་ང་ཚོ་དེ་ཡོད་རེད། ཨོ་ཨ་ཙི་འདི་ལྟ་ལྟ་རེད་བཞུགས་ཡོད། རྒྱ་གར་ལྟད་མོ་ཆེན་པོ་ལྟ་ཡིན་པའི་རོ། Let's see ཁྱེད་ལྟད་མོ་ག་འདྲ་ཆེན་པོ་འདུག་སྤུས་དག་པོ་ཞིག་བཏང་ད་རིང་། གང་བ་ལ། དེ་དུས་འགོ་ལ་གནས་མེད་དུ། ཨ་ཅག་ཨ་ཅག་གང་བ་ལ། གང་བ་ལ། གང་བ་ལ། ཨེ་ནི་ཆུ་མར་ད། དེ། ཨེ་འདི་དེ་དེ་རྡོག་རྡོག་ཅིག་ལ་ཁྱེར་ཐེབས་པོ་དང་། ཨང་དེ་ཧ་གོ་སོང་། མ་བུ་ཅིག་ད་ད་ད་ཀུན་སྤྱོད་ཆེ་ཆུང་། ང་12རེད། སའིཛ་ཆེ་བ། ཆུང་བའི་ཟ་ད་སའིཛ་ཆེ་བ། སའིཛ་ཆེ་བ་ཆུང་བའི་ཟ་ད། ཨོ་ཡེ་ཀ་ལ་མ་ལེ་ར་ཧང་འགྲོ་སང་དེ་མི་ད་ལིང་ལ་ད་དེ་ཉེ་ཆ། ཨ་དེ་ཡོད་ཆེན་པོ་འདུག་འདི་ཐེངས་མ་དང་པོ་ལེན་དེ་ཤར་ལས་དེ་ཆུ་ཆོབ་ད་ང་ལེན་མ་མྱོང་། རྒྱབ་ལ་ང་ཚོ་ཅོ་བསྟན་འཛིན་ཅོ་པ་ཅོ་པ་ཆེ། དེ་རྒྱབ་ལ་དེ། ཨ་ཅག་སྒྲོལ་མ་དེ་དང་ཨ་ཅག་སྒྲོལ་མ་རེད། ཨ་ཅག་སྒྲོལ་མ། ཨ་ཅག་སྒྲོལ་མ་དེ་དང་ཨ། དེ་ཅོ་ཡོན་དེ། ཨ་འདི་འདིར་ད། པེ་གོ་དོན་གྲུབ་ལ་ངས་བརྗོད་ཁོ། དེ་ཨའུ་རྣམ་རྒྱལ། ཨ་སུ་ཨ་སུ། ཡོད་ཚོགས་རྒྱལ་ཤོར་ཡིན་ངེས་དེ་ལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད། གུན་དུ་རུ། ངས་ཅི་ནང་ལ་ཤ་གོ་གཏོང་གི་འདུག་ང་བསྡད་འདུག་བསྡད་འདུག་ད། གླང་ཤ་གླང་ཤ། མི་སྲིད། ད། ང་ལྟ་གི་གོ་རེ། ཨམ་པོ། ཏོ་མི་དེ་ལས་རེད་མི་རྒྱལ་རེད་ཨ་ར་གོ་མི་རྒྱལ་ཀུ་རུ་སོ། ངེད་ལ་ད་ཁྱོད་པགས་པ་ཡ་པགས་པ་ཆ་པི་ངེར། མི་དེ་ལི་ལ་ནི་ཨ་ཅག་ཡ་མི་ཤོད། ཨམ་ཨེ་འདི་བྱས་རེད་ཤིང་མེད་དོ་བྱས་ཡོད་མ་རེད་ཤིང་ཡོད་ཁོང་ཚོ་ང་ཤིང་ཡོད། ད་ཁྱོད་རེད་ལས། ཏི་ཁོང་ཉོས་ཙང་། ཧོང་ཀོང་། ལོབ་ལོབ། ལས་ཀ་ནི་ལས་ཏེ། སི་མཱར་ཊི་གའི་ལས་ཀ་ནི་ལས་ག་འདྲ་འདུག་ལས་ཀ། འདི་ཤ་ཟེར་ཏེ། ང་དེ་རིང་ཨ་ནི་འཁྱམ་ཁ་ལག་ཟ་ཚང་མ་ཕྱིན་ལས་ར། རྣམ་རྒྱལ་སྒུག་བསྡད་པ་དེ་ལ། གང་ཞིག་ནང་མ་འགྲོ་ཅེས་ར་ཀྱང་འཁྱག་རི་དེ་འདེད་ཞིག་འདུག་བ་ལ། སྒུག་བསྡད་པ་རྣམ་རྒྱལ་ག་རེ་ཡོད་དང་། ཊེན་ནི་སྐབས་ཐོག་ཡིན་པ་དེ་ནི། ཧ་ལམ་མ་ཞིག་འགྲོ་དགོས་འགྲོ་མ་བྱེད། དེ་མ་ད་ནང་འགྲོ། རྣམ་རྒྱལ་དེ་རིང་ང་ཡོད་འཛེམ་པ་བྱེད་དོ་འོ་དེ་བི་ལ་དེ་ཏ་ཏ་ད། ཁ་ཅིག་སྐྲ་དང་པོ་ད་ད་སྐྲ་ད་ཤང་ཤང་བཟོས་ར། ཁ་ཚ་ནི་ཊེད་ཀུན་ཅུ་ཀ་ལར་བྱེད་རྒྱུ་དེ། སྐྲ་བཀྲུ་མེད་ར་འོ་དེ་ཀ་ལར་ཅོག་ཙོག་ཅིག་མཐོང་གི་འདུག་སྐྲ་བཀྲུ་ར་ཀ་ལར་ག་འདྲ་སྙིང་རྗེ་མོ་མཐོང་གི་འདུག་དོ། ཞོགས་ཀས་བཀྲུས་མ་ཡོད་འདི་ར། གདོང་པ་ཡི་ད་ད་སྐྱུར་ཚར་འགྲོ་ཤི། ལ་ད། སྐྱུར་འདུག་མི་འདུག་རྣམ་རྒྱལ། དྲང་པོ་བཤད་ད་རྣམ་རྒྱལ་མ་བིན་ལ་ངེས་དེ་བཤད་ཡོད་མ་རེད། མ་བིན་ང་ཤེས་རྐུ་མ་ར་རྐུ་མ་ངས། ལ་ད་ནི་སྐད་ཆ་ལ་ངེས་དེ་དྲང་པོ་བཤད་ད། ལ་ད་ང་འཛེམ་མ་ཅི་ད་ག་བ་འགྲོ་གོ་ར་ཉོ་ལ། ད་ཅི་པ་གི་ཚུགས་ས་དོ་ཨ་ནི། དེ་ཚུར་ཕ་ཁ་ཅིག་འགྲོ་དེ་ནི་ང་རྣམ་པ་གཉིས་པོ་སླེབས་ཚར་ག་ས། འདི་ག་ས། རྣམ་རྒྱལ། དྲང་པོ་བཤད་དང་ང་མཛེས་མ་སྟོན། ཡ་ཡོད་མཛེས་མ་སྐྱེ་ད། ད་ཀ་སི་ཊ་མར་འདི་འགྲོ་རོགས་བྱེད་ཅིང་འདི་ཞོར་མོ། ཡ་ལེ་ག་ས། སྐྱ་འདི་ཟ་དུས་འབག་ཤུ་ལོ་ཏོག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 ་ཨིན་ཇི་འདི་ཟ་འདི་རང་ཁ་ལག་ཟ་འགྲོ་ཚེ་ཅེ་མོ་ཁ་མ་ཨ་རྒྱ་དེ་དེ་དོ། ད་ཐོན་འགྲོ་ད།